ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་ང་རང་གི་ཕྲུ་གུ་ཆུང་ཆུང་ཚོ་ཆེད་དུ་ལ་བཟོས་པའི་དེབ་གཉིས་པ་དེ་འགྲེམས་སྟོན་ཞུ་ཡས་ཡིན། ཨ་ནི་དེབ་དེ་ག་རེ་ཆགས་བསྡད་ཡོད་ཞུས་པ་ཡིན་ན། ཏ་ར། ངའི་སྔོན་འགྲོའི་དེབ་10། 10 Preschool Books ལབ་དེ་ཆགས་བསྡད་ཡོད། ད་དེབ་དེ་ཆེད་དུ་ལ་ངེད་ཀྱིས་ཟླ་བ་དཔེ་མང་པོ་དཀའ་ལས་བརྒྱབ་ཡིན་རོ། ད་མཐའ་མ་དེ་ལ་ང་རང་ལག་པ་ལ་དེབ་དེ་འབྱོར་ཚར་སོང་། ལྷན་རྒྱས་ཚོ་ལ་ཡང་ངེད་ཀྱིས་དེབ་དེ་བཏང་ཆོག་ཆོག་འདྲ་བོ་ཅིག་ཡོད་ལབ་ནས་ཞུ་ཡ་ཡིན་དེ་རོ། ད་ད་རིང་གི་བརྙན་ཐུང་འདི་བརྒྱུད་ནས་ངེད་ཀྱིས་ལྷན་རྒྱས་ཚོ་ལ་དེབ་དེ་ཕྲུ་གུ་ལ་ག་འདྲས་བྱས་ནས་ཕན་ཐོགས་ཀྱི་རེད། ཕྲུ་གུ་སུ་ལ་ཕན་ཐོགས་ཀྱི་རེད། དེབ་དེ་ནི་ག་རེ་ཤེས་ཀྱི་རེད། དེ་གའི་ཆ་ཚང་དེབ་ཀྱི་སྐོར་ལ་ཆ་ཚང་A to Z ཀ་ནས་ཨ་བར་དུ་འགྲེལ་བཤད་ཚང་མ་གཙང་མ་གཙང་རྐྱང་འདྲ་བོ་ཞིག་བརྙན་ཐུང་འདི་བརྒྱུད་ནས་རྒྱབ་པ་ཡིན། ལྷན་རྒྱས་ཚོ་གིས་བརྙན་ཐུང་འདི་མཐའ་མ་དེ་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན་དེ་རོ། ད་སྔོན་ལ་གཅིག་ཞུ་བཞག་ཡིན། ད་ལྷན་རྒྱས་ཚོ་རྒྱ་གར་ནང་བཞུགས་མཁན་ཡིན་པ་ཡིན་ན་ཡང་རེད། ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་རེད། ད་ད་ལན་གྱི་དེབ་འདི་ལྷན་རྒྱས་ཚང་མ་གིས་རོ། བལ་ཡུལ་ལ་བཞུགས་མཁན་ཡིན་པ་ཡིན་ན་ཡང་རེད་རོ། ལྷན་རྒྱས་ཚང་མ་གིས་མངགས་དགོས་བསམ་པ་ཡིན་ན་མངགས་ཐུབ་ཀྱི་རེད་ལབ་ནས་ཞུ་ཡ་ཡིན་དེ་རོ། ད་ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་སུ་ལ་འབྲེལ་བ་བྱེད་དགོས་རེད། རྒྱ་གར་ལ་བཞུགས་མཁན་ཡིན་པ་ཡིན་ན་སུ་ལ་འབྲེལ་བ་བྱེད་དགོས་རེད་ལབ་བྱས་རོ། ཚང་མ་བརྙན་ཐུང་འདི་ནང་ཤེས་ཀྱི་ཡིན་དེ་རོ། ཨ་ནི་ལྷན་རྒྱས་ཚོ་གིས་བརྙན་ཐུང་ཡིན་གཅིག་མིན་གཅིག་མུ་མཐུད་ནས་མཐའ་མ་དེ་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན་དེ་རོ། ལགས་སོ། ཨ་ནི་ང་ཚོ་འགོ་བཙུགས་ཀྱི་ཡིན། འགོ་མ་བཙུགས་སྔོན་ལ་སབ་སི་ཀ་རའིབ་གནང་རྒྱུ་ཡིན་ན་ཡིན་གཅིག་ང་ཚོའི་ཆེ་ནལ་ཐོག་ལ་སབ་སི་ཀ་རའིབ་གནང་རོགས་གནང་། ང་ཚོའི་ཆེ་ནལ་གྱི་དམིགས་ཡུལ་གཙོ་བོ་འདི་ང་ཚོ་བོད་སྐད་ཤེས་མཁན་དང་བོད་སྐད་རྒྱབ་མཁན་གཅིག་ལ་ཨིན་ཇི་བསླབ་ཡ་ལས་སླ་བོ་བྱས་ནས་ག་འདྲས་བྱས་ནས་ཡིན་པ་ལབ་ཆོག་ར། དེ་རང་ཆགས་བསྡད་ཡོད་རེད། ཨ་ནི་ལྷན་རྒྱས་སོ་སོ་ཨིན་ཇི་སྦྱང་བསྡད་ཡོད་པ་དེ་ཡང་བོད་སྐད་ཐོག་ནས་ཡིན་པ་ཡིན་ན་ཡིན་གཅིག་ང་ཚོའི་ཆེ་ནལ་ཐོག་སབ་སི་ཀ་རའིབ་གནང་རོགས་གནང་། ལགས་སོ། ད་འགོ་བཙུགས་ཀྱི་ཡིན། ལགས་སོ། ལྷན་རྒྱས་དང་པོ་ངེད་ཀྱིས་ལྷན་རྒྱས་ཚོ་ལ་དེབ་ཁོ་རང་གི་སྐོར་ལ་འདྲ་བོ་ཅིག་བཤད་ཀྱི་ཡིན་དེ་རོ། དེབ་དེ་ནང་ལ་ག་རེ་ག་རེ་ཡོད་པ། ག་འདྲས་ཕན་ཐོགས་ཀྱི་རེད། ག་འདྲས་སྦྱང་དགོས་རེད་ལབ་ཆོག་ར། དེ་རྗེས་མ་དེ་ལ་ངེད་ཀྱིས་ལྷན་རྒྱས་ཚོ་ལ་དེབ་དེ་ག་པ་ནས་མངགས་ཆོག་གི་རེད། རྒྱ་གར་དང་ཕྱི་རྒྱལ་ཁག་བཞུགས་མཁན་ཡིན་པ་ཡིན་ན་ག་འདྲས་བྱས་ནས་མངགས་དགོས་རེད་ལབ་ཆོག་ར། འདི་རྗེས་མ་དེ་ལ་ངས་ལྷན་རྒྱས་ཚོ་ལ་ཅིག་དེབ་དེ་བཟོ་བའི་བརྒྱུད་རིམ་ལ་ང་རང་ག་རེ་ཤེས་སོང་། ཨ་ནི་ཅིག་ངེད་ཀྱི་དམིགས་ཡུལ་ག་འདྲས་འདྲ་བོ་ཅིག་ཟིན་ཡིན་ལབ་ཆོག་ར། དེ་གའི་ཆ་ཚང་འདྲ་བོ་ཅིག་བཤད་ཀྱི་ཡིན་དེ་ར། ལགས་སོ། ད་ང་ཚོ་དུས་ཚོད་མ་བཀག་ནས་དང་པོ་ངེད་ཀྱིས་དེབ་ཁོ་རང་འགྲེལ་བཤད་འདྲ་བོ་ཅིག་རྒྱག་གི་ཡིན་དེ་ར། ལྷན་རྒྱས་ཚོ་གིས་འདི་འདུག་གཟིགས་པ་ར་བྱས་ན་ཕྱི་ལོགས་ལ་སྒམ་ཤོག་ཅིག་འདུག་ཨ་ར། མདུན་ལ་ངེད་ཀྱིས་བོད་ཡིག་ཨིན་ཇི་ནང་ལ་མིང་ཆེ་ཐག་ཆོད་ཅིག་བྲིས་བཞག་ཡོད་དེ་ར། ངའི་སྔོན་འགྲོའི་དེབ་10། 10 Preschool Books ལབ་ནས། རྒྱབ་ཀྱི་ཤོག་སྒམ་དེ་ལ་ཅིག་ཀ་ཝར་དེ་ལ་གཟིགས་པ་ར་བྱས་ན་སྒམ་ཤོག་དེ་ལ་Skills Kids Will Learn། ཕྲུ་གུ་གིས་འདི་ནང་ལོགས་ནས་རྩལ་ག་རེ་ག་རེ་ཤེས་ཀྱི་རེད་ལབ་ཅིག་དེ་ལ་བྲིས་བཞག་ཡོད་རེད། འདི་མཐའ་མ་དེ་ལ་ང་རང་གི་འབྲེལ་བ་བྱེད་ས་ཀྱི་ཁ་བྱང་འདྲ་བོ་ཅིག་ཡོད་རེད་བ། དེ་གས་ཡོད་རེད། WhatsApp། Instagram། ཨ་ནི་ཨི་མེལ་ཁ་བྱང་ཡོད་རེད་བ། ཨ་ནི་ཟུར་དེ་ལ་དེབ་འདི་ནང་ལོགས་ལ་དེབ་ག་རེ་ག་རེ་ཡོད་མེད་ལབ་ཅིག་ཡོད་རེད་བ། སྒམ་ཤོག་དེ་སེཊ་བན་ཌལ་དེ་གི་ནང་ལ་འདུག་སེ་འདྲ་བོ་ཅིག་རེད་དེ་རེད་བ། ད་ང་ཚོ་གིས་ག་རེ་བྱེད་ཀྱི་ཡིན་ཞུས་པ་ཡིན་ན་དེབ་ནང་ལོགས་ད་དངོས་གནས་དེ་ནང་ལོགས་ལ་ཡོད་རེད་བ། དེ་ཅིག་སྟོན་ཡ་ཡིན་ད། ང་ཚོ་མཉམ་དུ་ཡིན་ད་ར། ཨོ་ཁེ། ཏ་ར། དེ་ང་ཚོ་གི་སྔོན་འགྲོའི་དེབ་10་དེ་འདུག་སེ་ཆགས་བསྡད་ཡོད་རེད། ད་དེབ་དེ་ང་རང་ཅིག་ང་རང་ལག་པ་ལ་འབྱོར་དུས་ཙམ་པ་ལ་དགའ་ཚོར་དཔེ་ཆེན་པོ་སྐྱེས་སོང་ར། གང་ཡིན་ཞུས་པ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་ཟླ་བ་དཔེ་མང་པོ་འགོར། དེབ་དེ་ཁ་ཅིག་ན་བཟོ་དུས་ཙམ་པ་ལ་ཡང་ཅིག་ང་རང་སི་ལི་གུ་རི་ནས་བཟོ་དུས་ཙམ་པ་ལ་དཔེ་ཅིག་གོང་གི་ཆ་ནས་ཏག་ཏག་མ་བསྡད། ཡང་ས་ཆ་གཞན་པ་གཞན་པ་གཞན་པ་སྐད་ཆ་འདྲ་བོ་ཅིག་ད་མཐའ་མ་དེ་ལ་ང་རང་ལག་པ་ལ་འདུག་སེ་སླེབས་ཡོད་རེད་བ། དེབ་དེ་ཁོ་རང་མ་འགྲོ་སྔོན་ལ་ངས་ལྷན་རྒྱས་ཚོ་ལ་རྒྱབ་ཤ་དེ་ནང་ལོགས་ལ་ལྷན་རྒྱས་ཚོ་ལ་ཤོག་གུ་དེ་འདྲས་བྱས་ཡོད་རེད་བ། དེ་ནང་ལ་བོད་ཡིག་དང་ཨིན་ཇི་གཉིས་ཀ་བྲིས་བཞག་ཡོད་རེད། དེ་ནང་ལོགས་ལ་ངེད་ཀྱིས་དེབ་དེ་ནས་ག་རེ་ག་རེ་ལྷན་རྒྱས་ཚོ་གི་ཕྲུ་གུ་ལ་ཤེས་ཀྱི་རེད་ལབ་ཅིག་དང་དེབ་དེ་གི་དམིགས་ཡུལ་ག་རེ་ཡོད་ལབ་ཅིག་ཡོད་རེད་བ། དེ་བྲིས་བཞག་ཡོད་རེད་བ། མཐའ་མ་དེ་ལ་བཤད་འགྲོ་ཅིག་བྱས། ད་དེབ་ཁོ་རང་ལ་ལྟ་བ་ར་བྱས་ན་རྒྱབ་ཤ་དེ་ང་ཚོ་གི་འདུག་སེ་ཁ་ཕྱེ་འགྲོ་དེ་རེད་དོ་ར། ཨ་ནི་གཅིག་བཤད་ཀྱི་ཡིན་དེ་ར་ལྷན་རྒྱས་ཚོ། འདི་ཁོ་རང་གི་རྒྱབ་ཤ་ཅིག་ཡོད་ར། མཐུག་ཤོས་ཅིག་ཡོད། ང་ཚོ་གི་ཀར་བོར་ཌི་མཐུག་པོ་མཐུག་པོ་ཅིག་འདུག་དེ་མ་རེད། གང་ཡིན་ཞུས་པ་ཡིན་ན་འདི་གཅིག་ག་རེ་རེད་འདུག་ལབ་ན་དང་པོ་བཟོ་ལ་ཁོ་ར་དཔེ་ཆེན་པོ་རེད་འདུག་ར། འདི་མཐུག་པོ་དེ་བཟོ་ལ་ཆེན་པོ་ཡོད་པ་ཡིན་ན་རྗེས་ལ་བཏང་དུས་ཙམ་པ་ལ་འདི་གམ་ཡང་གོང་ཆེ་ཡ་འགྲོ། འདི་གོང་དེབ་ཁོ་རང་གི་གོང་ཚད་དེ་དཔེ་ཆེན་པོ་འགྲོ་ཅིག་ཆགས་འགྲོ་དུས་ཙམ་པ་ལ་ངས་ཡག་པོ་ཞིག་མཐོང་མ་སོང་ར། ངེད་ཀྱི་ད་བཟོ་མཁན་དེ་ལ་ང་ལ་དེ་གི་རྒྱུ་ཆ་དེ་ཡག་པོ་ཅིག་སྤྲད་ད་ཟེར་བ། ཡིན་ན་ཡང་དེ་མཐུག་པོ་མི་དགོས་ལབ་དུས་ཁོས་ང་ལ་ཅིག་ཤོག་གུ་མང་པོ་འདྲ་བོ་ཅིག་བཏོན་ཟེར་བ། ཨ་ནི་ཤོག་གུ་མང་པོ་ནང་ནས་དེ་སྡུག་ཤོས་དེ་མ་རེད་ད། ལྷན་རྒྱས་ཚོ་ཡིད་ཆེས་བྱེད་རོགས་བྱེད་ར། སྡུག་ཤོས་དེ་མ་རེད་ད། དེ་འབྲིང་འབྲིང་འདྲ་བོ་ཅིག་རེད་ཟེར་བ། དཔེ་མཐུག་ཤོས་ཅིག་ཡོད་ར། དེ་ཡང་མ་རེད། ཀྲབ་ཀྲབ་དེ་མ་རེད། དཀྱིལ་མ་ལ་སྣ་ཁ་འདྲ་མི་འདྲ་མང་པོ་འདུག་དེ་ར། དེ་ནས་ཡག་ག་འདྲ་བོ་ཅིག་བདམས་བཞག་རྒྱུ་འདྲ་བོ་འདུག་སེ་འདྲ་བོ་ཅིག་རེད་ལབ་ནས་ཞུ་ཡ་ཡིན་དེ་ར། དེ་ཡང་གོང་ཁེ་པོ་འདྲ་བོ་ཅིག་གས་མ་རེད་འདུག་དེ་ར། ལགས་སོ། ད་ཡིན་ན་ཡང་འདི་ཁོ་རང་གི་གོང་ཚད་ཅིག་ཡོད་ར། འདི་དང་ཤོག་གུ་ང་ཚོ་དེབ་ནང་ལོགས་ཀྱི་ཤོག་གུ་ཅིག་ཡོད་ར། འདྲ་གི་ཁོ་ར་མ་རེད་དེ་ར། དེབ་ནང་ལོགས་ཀྱི་ཤོག་གུ་འདི་རྐང་བཙུགས་ནས་རྐང་བཙུགས་ནས་རེད་དེ་ར། ངེད་ཀྱི་དེབ་ནང་ལོགས་ཀྱི་རྒྱུ་ཆ་ཤོག་གུ་འདི་ཡག་པོ་རང་དགོས་ཡོད། འདི་ལ་གོང་ག་ཚོད་འགྲོ་བ་ཡིན་ནའི་ང་ཚོ་གི་ག་འདྲ་མོ་སྐད་ཆ་བཤད་དགོས་ཡོད་ནའི་དེབ་འདི་ཅིག་ཤོག་གུ་ཡག་པོ་རང་དགོས་ཡོད་ལབ་དུས་ཙམ་པ་ལ་དེབ་འདི་ཤོག་གུ་དེ་ལ་པལ་པི་ན་ཅིག་ལབ་ཀྱི་ཡོད་བསམ་སོང་། ང་ཡག་པོ་བཞིན་ཅིག་དྲན་གྱི་མི་འདུག་ད། པལ་པི་ཡིན་ན་ཅིག་ལབ་ཡོད་རེད། བེད་སྤྱད་ར། ཨ་ནི་ཤོག་གུ་དེ་འདི་རེད། ལེ་མི་ནེ་ཊེཌ་ཡོད་པ་བྱས། ཨ་ནི་ཏིས་མཐུག་པོ་ཡོད་རེད། ནམ་རྒྱུན་ཤོག་གུ་དེ་འདྲ་བོ་མ་རེད། དེབ་ཀྱི་ཤོག་གུ་འདྲ་བོ་ཅིག་དེ་ཏིས་མཐུག་པོ་ཡོད་རེད། ཨ་ནི་ཅིག་འཇམ་པོ་ཡོད་རེད། ཡི་གེ་བྲིས་པ་རེད་ཅེ་ནི་ལྷན་རྒྱས་ཚོ་དེ་སྤུ་གུ་གི་རེད་ཆོག་ཆོག་འདྲ་བོ་དང་དེ་འདྲ་འདྲ་བོ་ཅིག་ཡོད་མ་རེད་བ། རྐང་བཙུགས་ནས་ཁ་ཅིག་ན་ཕྲུ་གུ་ལག་པ་ལ་ང་ཚོས་ཀྱི་སྣང་མེད་ཡོད་དུས་ཙམ་པ་ལ་ཅིག་རེད་འགྲོ་ཡ་དང་ཚང་མ་ཡོད་དུས་དེ་དེ་འདྲ་འདྲ་བོ་ཅིག་ལས་སླ་བོ་ཡོད་མ་རེད་ལབ་ནས་ཞུ་ཡ་ཡིན་ད་ར། ལགས་སོ། ད་དེབ་10་འདུག་སེ་ང་ཚོ་ཆགས་སོང་བ་ར། ད་དེབ་10་འདི་ལ་ལྷན་རྒྱས་ཚོ་གིས་འདུག་གཟིགས་པ་རེད་ཅེ་ན་ར། ཨང་གྲངས་སོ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 ་བྲིས་བཞག་ཡོད་རེད་ད། ང་ཚོ་གི་དེབ་10་ཚང་མ་ལ་ཨང་གྲངས་སོ་སོ་བྲིས་བཞག་ཡོད་རེད། ཨ་ནི་དེབ་གཅིག་གཅིག་གི་རྒྱབ་ལོགས་ལ་ག་འདྲ་ཡོད་ཞུས་པ་ཡིན་ན་ལྷན་རྒྱས་ཚོ་གིས་འདུག་སེ་ད་ངས་གཅིག་སྟོན་དགོས་ར། གཞན་པ་ཚང་མ་གཅིག་པ་རེད་ད་ར། དེ་གི་རྒྱབ་ལོགས་ལ་ད་ལྟ་ང་ཚོ་གི་དང་པོ་དེ་ཨལ་ཕ་བེཊ་རེད་དོ། ABCD རེད་དོ་ར། ཨ་ནི་རྒྱབ་ལོགས་དེ་ལ་དེབ་10་དེ་གཞན་པ་ག་རེ་ག་རེ་ཡོད་རེད་ལབ་ཀྱི་ཡོད་ར། དེ་ཁོ་རང་ཨལ་ཕ་བེཊ་དེ་གཡུག་ནི་གཞན་པ་ཚང་མ་དེ་ལ་ཡོད་པ་བྱས། གཅིག་པ་གཅིག་རྐྱང་། འདི་ག་རེ་རེད་དོ། ང་ཚོ་གི་ཚེས་རེད་དོ་ར། ཚེས་ཁོ་རང་དེ་ལ་ཊོ་པིག་ཆེན་པོ་ཅིག་བྲིས་བཞག་ཡོད་ར། གཞན་པ་ག་རེ་ག་རེ་ཡོད་པ་ལབ་དེ་འདི་ནང་ཡོད་ར། ད་འདུག་སེ་བྱས་ནས་ང་ཚོ་གི་དེབ་དེ་ཕྱི་ལོགས་ཀྱི་འཆར་གཞི་འདྲ་བོ་དེ་འདུག་སེ་འདྲ་བོ་ཅིག་བྱས། ད་ལྷན་རྒྱས་ཚོ་ནང་ལོགས་ལ་ཅིག་བལྟ་བ་རེད་ཅེ་ཡིན་ན་རེད་ད་ར། ངས་ཀྱི་གཅིག་སྟོན་དགོས་ར། ཨོ་ཁེ། ད་འདི་ཚར་སོང་ར། ད་ངས་ཀྱི་ཤིང་ཏོག་ཡིན་ད་ར། དེ་ཨོ་སོ་རི། ཝེ་ཇི་ཊེ་བལ་སི་ཚལ་ཡིན་ད་ར། ཚལ་འདྲ་བོ་ཅིག་ཡིན་པ་ཡིན་ན་ལྷན་རྒྱས་ཚོ་གིས་འདུག་སེ་བྱས་ནས་ཅིག་ལྟ་གི་རེད་ར། ང་ཚོ་གི་ཨིན་ཇི་བྲིས་ཡོད་རེད་སྒང་ལ། ཨ་ནི་གཤམ་དེ་ལ་ག་རེ་ཡོད་ལབ་ན་རི་མོ་གཅིག་གཅིག་གི་གཤམ་ལ་ཡིག་དཀར་དང་ཡིག་ནག་གཉིས་ཀ་བྲིས་བཞག་ཡོད་རེད། དབུ་ཅན་དང་དབུ་མེད་གཉིས་ཀ་བྲིས་བཞག་ཡོད་རེད་བ། འདི་ཡང་ང་འདི་བཞིན་ད་བསམ་བློ་མང་པོ་འདྲ་བོ་ཅིག་དང་སྐད་ཆ་མང་པོ་འདྲ་བོ་ཅིག་ཕར་ཚུར་བཤད་དུས་ཙམ་པ་ལ་ག་འདྲ་ཆགས་ཞུས་པ་ཡིན་ན། ང་ཚོ་ཡིན་པ་ཡིན་ན་ང་ཆུང་ཆུང་སྒང་པོ་ལ་ཡིག་ནག་དབུ་མེད་སྔོན་ལ་སྦྱང་གི་རེད། དེང་སང་ཡང་ཁ་ཤས་དབུ་ཅན་སྔོན་ལ་ལབ་གི་འདུག་ཨ་ར། ཕྱི་རྒྱལ་ཁག་ལ་བཞུགས་མཁན་ཡིན་པ་ཡིན་ན་དབུ་ཅན་སྔོན་ལ་འདུག་རྒྱ་གར་ནང་ལ་དབུ་ཅན་སྔོན་ལ་ལབ་མཁན་འདུག་ཨ་ར། དགོན་པ་ཁག་ལ་ཡིན་ནའི་དབུ་ཅན་སྔོན་ལ་ལབ་གི་འདུག་ད་དབུ་ཅན་དང་དབུ་མེད་གཉིས་ཀ་ག་གི་བཞག་དགོས་རེད་ལབ་གཅིག་བདམས་པ་ལས་དེ་གཉིས་ཀ་བཞག་བཞག་ན་སུ་ག་འདྲ་འདྲ་བོ་ཅིག་སྦྱང་འདོད་ཡོད་པ་ཡིན་ནའི་སུ་ག་འདྲ་འདྲ་བོ་ཅིག་བསླབ་འདོད་ཡོད་པ་ཡིན་ནའི་ཚང་མ་ལ་ཕན་བསྡད་འདུག་ཨ་ར། ངས་དེ་ཡག་པོ་འདྲ་བོ་ཞིག་མཐོང་སོང་། ཨ་ནི་ངས་ཀྱི་འདུག་སེ་ནས་ཚུར་དང་པོ་ཕྱོགས་རིས་འདི་སྔོན་ལ་གཅིག་བྱས་ཚར་འདུག་ར། ཡང་དེ་མ་ཤེས་ནས་ང་ཚོ་གི་གཉིས་པ་དེ་བྱེད་དུས་ཙམ་པ་ལ་ཁོ་དཔེ་ཡག་པོ་འདྲ་བོ་ཞིག་ཆགས་སོང་། མདུན་ལ་སྒང་དེ་ལ་ཨིན་ཇི་ཆེན་པོ་ཅིག་བྲིས། མཐའ་མ་ལ་ཨ་ནི་དབུ་ཅན་དང་དབུ་མེད་གཉིས་ཀ་བྲིས། པར་དེ་ཡང་དཔེ་ཡག་པོ་འདྲ་བོ་ཅིག་བཞག་དེ་གའི་ཚང་མ་ལ་ཅིག་རི་མོ་དེ་ཚོ་དཔེ་ཆུང་ཆུང་མེད་པ་བྱས། ཡང་ཤོག་གུ་ཁོ་རང་ཁེངས་གང་འགྲོ་ཡ་འདྲ་བོ་ཆེན་པོ་འདྲ་བོ་མེད་པ་བྱས། ལྟ་སྟབས་བདེ་བོ་ཅིག་མཐོང་ནས་ཅིག་ཀློག་དུས་ཅིག་ཀློག་སྟབས་བདེ་བོ་འདྲ་བོ་འདུག་སེ་འདྲ་བོ་ཞིག་ཚང་མ་ཡོད་རེད་ལབ་ཞུ་ཡ་ཡིན་ད་ར། ཨོ་ཁེ། ད་འདུག་སེ་འདྲ་བོ་ཞིག་ནས་ང་ཚོ་གི་འདུག་སེ་འདྲ་བོ་འདུག་ཨ་ར། དེབ་དེ་ནང་ལོགས་གཅིག་གཅིག་གཅིག་བྱས་ནས་ལྷན་རྒྱས་ཚོ་གི་དེབ་གཅིག་གཅིག་ནང་ལོགས་ལ་ཚིག་32་ལས་མང་ང་ཤེས་ཀྱི་རེད་ད་ར། དེ་གའི་གཅིག་གཅིག་གཅིག་ནང་ལོགས་ལ་ཨ་ནི་ཡིག་དཀར་ཡོད་རེད། ཡིག་ནག་ཡོད་རེད། ཨིན་ཇི་དང་ཡོད་པ་འདྲ་བོ་ཅིག་ཡོད་རེད། དེ་གའི་ཚང་མ་འདུག་སེ་བྱས་ནས་ཡོད་རེད་ལབ་ཞུ་ཡ་ཡིན་ད་ར། ད་ངས་ཀྱི་འདི་རྗེས་མ་དེ་ལ་ལྷན་རྒྱས་ཚོ་ལ་ད་དེབ་ཁོ་རང་གི་ང་ཚོ་གི་བརྗོད་གཞི་ག་རེ་ག་རེ་སྒང་ལ་ཡོད་རེད་ལབ་ཞུ་ཡོད་རེད་བ། འདི་གཅིག་བཤད་ཀྱི་ཡིན་ད། ལགས་སོ། ལྷན་རྒྱས། དེབ་དང་པོ་དེ་ང་ཚོ་གི་ཨལ་ཕ་བེཊ་ཆགས་བསྡད་ཡོད་རེད། ABCD ཡོད་རེད་བ། ABCD ཡང་ང་ཚོ་གི་འདི་ནང་ལོགས་ལ་ཆེ་ཆུང་གཉིས་ཀ་བྲིས་ཡོད་རེད་བ། ཀེ་པི་ཊལ་དང་སི་མོལ། upper case lower case གཉིས་ཀ་བྲིས་ཡོད་རེད། བོད་ཡིག་ཡིག་དཀར་ཡིག་ནག་གཉིས་ཀ་བྲིས་ཡོད་རེད་བ། ཡིན་ན་ཡང་དེ་ལ་གསལ་བྱེད་30་ལས་དེ་ང་ཚོ་གི་ABCD གི་ཡི་གེ་གཅིག་མིང་ཚིག་གཅིག་གཅིག་བྱས། ཀ་ཁ་ག་ང་གི་མིང་ཚིག་གཅིག་གཅིག་ཡོད་རྒྱུ་མ་རེད་ད་ར། ABCD ཡོད་པ་གང་ཞིག་ལ་ཨ་ནི་འདི་གི་དཔེར་ན་ཆ་བཞག་ན་ཀུ་ཤུ་ཡིན་པ་ཡིན་ན་ཨེ་པལ་ལབ་བྲིས་ཡོད་རེད་བ། བ་ལ་ཀུ་ཤུ་ལབ་བྲིས་ཡོད་རེད་བ། ད་ང་ཚོ་གི་གསལ་བྱེད་30་ཁོ་རང་སྦྱང་འདོད་ཡོད་པ་ཡིན་ན་དབྱངས་བཞི་གསལ་བྱེད་30་ཡིག་དཀར་ཡིག་ནག་ཚང་མ་འདུག་སེ་བྱས་ནས་བྲིས་བཞག་ཡོད་རེད། འདི་འདུག་སེ་འདྲ་བོ་ཅིག་ཡོད་རེད་ད་ར། ད་འདི་རྗེས་མ་དེ་ལ་གཉིས་པ་དེ་ལ་ལྟ་བ་རེད་ཅེ་ན་ལྷན་རྒྱས་ཚོ་གི་ང་ཚོ་ག་རེ་ཆགས་བསྡད་ཡོད་རེད་ལབ་ན་ཚལ། Vegetables གི་སྐོར་ལ། Vegetables དེའི་རྗེས་ལ་ང་ཚོ་གི་ག་རེ་ཡོད་རེད་ཞུས་པ་ཡིན་ན་ལྷན་རྒྱས་ཚོ་ལ་ཤིང་ཏོག་ཤིང་ཏོག Fruits དེ་ཡང་ཡིག་དཀར་ཡིག་ནག་དེ་རྗེས་ལ་དུད་འགྲོ། Animals དེ་རྗེས་ལ་birds བྱ་གི་རིགས། དེ་ནི་shapes དབྱིབས། དེ་ནི་colors ཚོན་མདོག་དེ་ནི་human body ལུས་ཀྱི་ཆ་ཤས། Parts of body ལབ་དེ་རེད་ད་ར། དེ་དགུ་པ་དེ་ལ་jobs people do ལས་ཀ་དེ་ནི་things that move འོར་འདྲེན་འཕྲུལ་འཁོར་ལབ་ནས་དེ་གའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ད་ར། ད་དེ་ནང་ལོགས་ནས་ངས་ཀྱི་ལྷན་རྒྱས་ཚོ་ལ་འདི་གཅིག་བཤད་ཀྱི་ཡིན། དབྱིབས་ལབ་ནས་ད་ལྟ་ང་ཚོ་འགྲོ་སོང་བ་ར། ཚོན་མདོག་དང་དབྱིབས་གཉིས་ཀ་བཤད་ན་འགྲིག་ས་རེད་ར། དབྱིབས་ཟེར་ནས་ཅིག་དབྱིབས་ར། Shapes and color གཉིས་ནང་ལྟ་བ་རེད་ཅེ་ན་ར། Color དེ་གི་འདུག་སེ་བྱས་ནས་ལྟ་བ་རེད་ཅེ་ན་ར། ཚོན་ཁྲ་ག་རེ་ཡིན་པ་དེ་ཁོ་རང་འདུག་སེ་བྱས་ནས་ཡིག་དཀར་ཡིག་ནག་བྱས། ཨ་ནི་ཨིན་ཇི་ནང་བྲིས་ཡོད་པ་མ་ཚད་ཚོན་ཁྲ་གི་ག་རེ་ག་རེ་ཡོད་རེད་ལབ་ཞོར་བ་དེ་ཡང་རི་མོ་དང་ཡིག་དཀར་དང་ཡིག་ནག་ཚང་མ་འདུག་སེ་བྱས་ནས་བྲིས་བཞག་ཡོད་རེད་ར། དེ་འདུག་སེ་བྱས། དེ་ངེད་ཚོ་ལ་ཅིག་ཕྲུ་གུ་གི་དེབ་རེད་ལབ་ནས་དེ་འདྲའི་མ་རེད་ར། དེ་ནང་ལོགས་ལ་ཚལ་དང་ང་ཚོའི་གི་ད་ལྟ་ཤིང་ཏོག་གི་རིགས་མང་པོ་ཅིག་ཡོད་རེད་ར། འདི་གི་ང་ཚོ་ནམ་རྒྱུན་ཨིན་ཇི་ནང་ཤེས་ཀྱི་ཡོད་ན་བོད་ཡིག་ནང་མ་ཤེས། བོད་ཡིག་ནང་ཤེས་ཀྱི་ཡོད་ན་ཨིན་ཇི་ནང་མ་ཤེས་བྱེད་རྒྱུ་འགྲོ་ཡང་ཡོད་རེད་ལབ་ཞུ་ཡ་ཡིན་ད་ར། སོང་ཙང་རྒན་གཞོན་བར་གསུམ་ཚང་མ་གིས་ཅིག་གཟིགས་དགོས་བསམ་ན་ཡང་འགྲིག་བསྡད་ཡོད་རེད་ལབ་ཞུ་ཡ་ཡིན་ད་ར། འདི་བྱས། ད་དེབ་འདི་གིས་ང་ཚོ་ཕྲུ་གུ་སུ་ལ་ཕན་ཐོགས་རེད་ཞུས་པ་ཡིན་ན། དང་པོ་ག་རེ། སྔོན་འགྲོ། སྔོན་འགྲོ་ལབ་དུས་ང་ཚོ་གི་KG སྤུ་གུ་ཡོད་རེད་བ། Preschoolers ཅིག་འཛིན་གྲྭ་དང་པོ་མ་སླེབས་སྔོན་བར་དུ། ཡིན་ན་ཡང་ད་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ལ་དེང་སང་ང་ཚོ་གི་བོད་ཡིག་ལ་ཤུགས་མང་ང་རྒྱག་གི་ཡོད་རེད་བ། ཡིག་དཀར་ཡིག་ནག་སྦྱང་དགོས་བསམ་ན་ཡང་དེ་ནས་སྦྱང་ཆོག་གི་རེད། ཨ་ནི་མིང་ཚིག་གང་མང་མང་ཅིག་ཤེས་ན་ལབ་ཀྱི་ཡོད་རེད་བ། ང་ཚོ་གི་དེ་ང་ཚོ་གི་དེབ་འདི་10་འདི་བརྒྱུད་ནས་ག་རེ་སྡེ་ཚན་སོ་སོ་སོ་ལ་ཚིག་མང་པོ་འདྲ་ཅིག་ཤེས་ཀྱི་རེད་ལབ་ཞུ་ཡ་ཡིན་ད་ར། འདི་འདུག་སེ་འདྲ་ཅིག་བྱས། ད་ལྷན་རྒྱས་ཚོ་ལ་དེབ་འདི་འབྱོར་དུས་ཙམ་པོ་ལ། པེག་ཚང་མ་གཙང་མ་གཙང་རྐྱང་འདྲ་ཅིག་སྟེ། ཤོག་གུ་དེ་ཚོ་དེ་ཨེ་འདྲ་འདྲ་བོ་ཞིག་བྱས་ནས་རག་གི་རེད་ལབ་ནས་ཞུ་ཡ་ཡིན་ད་ར། ད་ངེད་ཀྱི་ལྷན་རྒྱས་ཚོ་ལ་དེབ་དེ་ཁོ་རང་གི་སྐོར་འགྲོ་འདུག་འགྲོ་ཆགས་སོང་བ་ར། ད་ཨོ་ཁེ་དེབ་དེ་ངེད་ཀྱི་ཕན་ག་འདྲ་ཞིག་ཐོགས་ཀྱི་རེད་ལབ་དེ་ད་ལྟ་ཕྲུ་གུ་ལ་མ་གཏོགས་གལ་ཤེས་མ་སོང་བ་ར། ང་ཚོའི་གི་འདུག་ལབ་ཀྱི་རེད་བ། ཨིན་ཇིའི་ནང་ལོགས་ལ་ཡི་གེ་སྦྱང་དུས་ཙམ་པ་ལ་དང་པོ་རི་མོ་ལ་ལྟ་ནས་མིང་ག་རེ་ཡིན་པ་ཧ་གོ་ཡ། དེ་བརྒྱུད་ནས་དེབ་དེ་ཚོ་ནང་ལོགས་ལ་རི་མོ་དང་ཡི་གེ་གཉིས་ཀ་ཡང་ཡི་གེ་དེ་ཧ་གོ་གི་ཡོད་པ་ཡིན་ན་འདི་ག་རེ་ལབ་དགོས་རེད་ལབ་ཆོག་ར། མིང་ཚིག་དེ་ག་རེ་ལ་རེད་ལབ་ཆོག་ར། དེ་ཡང་ཕར་ཤེས་བསྡད་རྒྱུ་འགྲོ། དེ་ནས་ཨིན་ཇི་གི་ཚིག་ཅིག་ཤེས་ཀྱི་ཡོད་རེད། བོད་ཡིག་ནང་ལ་ཡིག་དཀར་དེ་ཡིག་ནག་ག་རེ་བྲིས་དགོས་བསམ་ནས་ག་རེ་ཀློག་དགོས་བསམ་ནས་དེ་ཤེས་ཀྱི་ཡོད་རེད་བ། དེ་སྐད་ཚང་མ་དེ་མཉམ་དུ་མཉམ་དུ་མཉམ་དུ་ཆགས་ཀྱི་ཡོད་རེད་ད། ཨ་ནི་འདི་མཉམ་དུ་ལ་ལྷན་རྒྱས་ཚོ་ལ་ངེད་ཀྱིས་ང་ཕྲུ་གུ་ཆུང་ཆུང་ལ་ཡི་གེ་བསླབ་དུས་ངས་དེ་འདྲ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་སྡེ་ཚན་གཅིག་ད་འདི་འོ་འདྲེན་འཕྲུལ་འཁོར་འདྲ་བོ་ཅིག་ཡིན་པ་ཡིན་ན་Things That Move ནང་ལོགས་ནས་ང་ཚོ་གི་འདི་ནང་ལོགས་ལ་བྷའིག་ཡོད་རེད་བ། སྦག་སྦག་ཡོད་རེད་ད། སྦག་སྦག་ཅིག་ལེན། དེ་ནས་ང་ཚོའི་གི་Jobs People Do ལས་ཀ་འདི་ནང་ལོགས་ནས་རྒན་ལགས་ཅིག་ལེན། ཊི་ཅར་རེད་བ། ད་འདི་རྗེས་མ་འདི་ལ་ང་ཚོའི་གི་འདུག་བྱས་ནས་ཁ་སང་ངེད་ཀྱི་འདུག་འདྲ་བོ་ཅིག་བྱས་ཡིན་ད་རེད་བ། ལས་ཀ་ཅིག་ལ་ག་རེ་རེད། འདི་ནང་ལོགས་ནས་ཕལ་ཆེར་དེ་ཡིན་ས་རེད། ཚལ་ཡིན་ན་ཤིང་ཏོག་ཡིན་ན་ཅིག་རེད། ང་དྲན་གྱི་མི་འདུག་ད་ར། ཚལ་དང་ཤིང་ཏོག་ག་རེ་ཡིན་པ། ད་འདི་གའི་རོ་ཞིག་ནས་རྒན་ལགས་དང་སྦག་སྦག་དང་ད་ཚལ་ནང་ལོགས་ནས་ང་ཚོ་གི་ག་རེ་ལབ་ཀྱི་ཚལ་དང་པོ་དེ་ལ་ངེད་ཀྱི་བྱིན་ཚད་ལབ་དེ་བྲིས་འདུག་ཨ་ར། བྱིན་ཚད་སེ་ལ་རི། འདི་གའི་གསུམ་གྱི་མཉམ་དུ་བསྡུས་ནས་ཕྲུ་གུ་ལ་སྒྲུང་ཅིག་བཤད་ད་སྒྲུང་ཅིག་བཟོ་ད་ལབ་དུས་ཁོ་རང་ཚོ་གི་རྦད་དེ་རིག་པ་བཏང་བའི་འདྲ་བོ་ཅིག་ཁེལ་འདུག་ཨ་ར། དེ་འདྲའི་ཡར་མར་ཡར་མར་ཡར་མར་འདྲ་བོ་ཞིག་བྱས་ནས་ཁོ་ཚོ་གི་སྒྲུང་བཤད་དང་སྒྲུང་བཟོ་ཡས་ཀྱི་རིག་པ་དེ་ཅིག་ཀི་རི་ཨེ་ཊིབ་ཚ་རུ་ཚ་རུ་ཚ་རུ་འགྲོ་ཡས་ཅིག་ཡོད་རེད་བ། ང་ཚོ་གི་འདི་སྒང་ལ་ཅིག་གྲུང་རུ་གྲུང་རུ་འགྲོ་ཡས་འདྲ་བོ་ཞིག་བྱས། ཚིག་ཁོ་རང་ཤེས་བསྡད་རྒྱུ་འདྲ་བོ་ཞིག་བྱས། ཨ་ནི་མིང་ཚིག་གང་མང་མང་ཤེས་པ་རེད་ཅེ་ན་ང་ཚོ་གི་སྐད་ཆ་བཤད་དུས་ཙམ་པ་ལ་འདི་གའི་ཕར་བེད་སྤྱོད་བྱེད་པ་རེད་ཅེ་ན་ག་དུས་ནས་ཅིག་ཅིག་ཡོད་བ་ཅིག་ཡོད་བ་ལབ་དེ་ལྷག་མ་རེད་བ། འདི་འདུག་འདྲ་བོ་ཅིག་རེད་ལབ་ནས་ཞུ་ཡ་ཡིན་ད་ར། ཨ་ནི་འདི་འདུག་ལྟ་བ་རེད་ཅེ་ན་ར་ལྷན་རྒྱས་ཚོ་གི་ཅིག་ཕྲུ་གུ་གི་སྐྱེས་སྐར་དང་ཅིག་ཕྲུ་གུ་ཅིག་ཡག་པོ་བྱུང་དུས་ཙམ་པ་ལ་རྔན་པ་སྤྲད་ཡ་འདྲ་བོ་ཅིག་ཡོད་རེད་བ། ང་ཚོ་གི་གིཕ་ཊིང་པར་པོས་ལ་ཡག་པོ་དཔེ་ཡོད་རེད་ལབ་ནས་ཞུ་ཡ་ཡིན་ད་ར། ལག་རྟགས་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་ལ་སྤྲད་འདོད་ཡོད་པ་ཡིན་ན་འདི་ཡག་པོ་ཡོད་རེད་ལབ་ནས་ཞུ་ཡ་ཡིན་ད་ར། ལགས་སོ། ད་ངེད་ཀྱིས་འདི་གི་གོང་ཚད་བཤད་ཀྱི་ཡིན་ད་ར། ལྷན་རྒྱས་ཚོ་གོང་ཚད་འདི་གི་ད་ལྟ་འདི་ལ་ག་ཚོད་ཆགས་ཡོད་ལབ་ན་སྒོར་མོ་800་རེད། སྒོར་མོ་800་རེད་ད་ར། ལྷན་རྒྱས་ཚོ་ཡིན་ན་ཡང་ཨ་མ་སྒོར་མོ་800་ལབ་ནས་འདུག་བྱས་ནས་གོང་མ་གནང་རོགས་གནང་ཞུ་ཡ་ཡིན་ར། གང་ཡིན་ཞུས་པ་ཡིན་ན་ངེད་ལྷན་རྒྱས་ཚོ་ལ་ཧ་གོ་དགོས་ར། ངེད་ཀྱིས་ཅིག་འདི་སྔོན་ལ་དེབ་བོད་ཡིག་ཨིན་ཇི་ག་ཅིག་དེབ་གཅིག་བྱས། ཨ་ནི་ཕྲུ་གུ་གི་ཨིན་ཇི་སྦྱོང་ཚན་གཉིས་འདི་སྔོན་ལ་འདི་བྱས་ཡོད་རེད། བཏོན་ཡོད་རེད་བ། འདི་གའི་ཚང་མ་ང་ལ་ག་ཚོད་པེ་ཤ་རག་གི་ཡོད་མེད་ལབ་ཅིག་ཡོད་རེད་བ། ཡོད་ཡོད་ཉུང་ཉུང་རེད་བ། ང་ལ་རག་རྒྱུ་དེ་ག་རེ་འདྲ་བོ་ཆགས་ཀྱི་ཡོད་ལབ་ན་ངེད་ཀྱིས་དཀའ་ལས་རྒྱབ་རྒྱུ་ཅིག་ཡོད་རེད་བ། འདི་གི་རིན་པ་གཅིག་ང་རང་གི་གླ་ཆ་འདྲ་བོ་གཅིག་པོ་ཞིག་མ་གཏོགས་ཐོན་ཡ་མ་གཏོགས་འདི་སྒང་ལ་ཚོང་ཚོང་ལབ་ནས་ཁེ་བཟང་འདྲ་བོ་ཞེ་པོ་ཞེ་པོ་གང་ཡང་ཡོད་མ་རེད་ད་ར། དངོས་གནས་ཡིན་ད་ར། འདི་ཡོད་མ་རེད་ད་ར། ད་ལན་འདི་ལ་ཡིན་པ་ཡིན་ནའི་རེད། ངེད་ཀྱིས་ཅིག་བཟོས་གླ་འདྲ་བོ་ཅིག་སྤྲད་ཡོད་རེད་བ། བཟོས་གླ་ད་ག་ཚོད་ཤོར་ཏག་ཏག་ལབ་ན་ད་ཡག་པོ་མི་འདུག་མ་གཏོགས་ང་དཔེ་གོང་ཆེན་པོ་ཤོར་སོང་བ། དེ་ཡང་ངས་ལྷན་རྒྱས་ཚོ་ལ་ཞུས་སོང་བ་ར། སི་ལི་གུ་རི་ལ་བཟོས་རྒྱུ་མེད། སི་ལི་གུ་རི་ལ་ད་དེ་ལས་གོང་ཆེ་ཡ་ལེགས་འདུག་བཟོས་གླ་ཁོ་ར་ལ། ག་ཅི་ལབ་ན་ང་མི་གཅིག་ཡིན་དུས་ཙམ་པ་ལ་ཅིག་མང་པོ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་ཁོང་ཚོ་གིས་ག་ཚོད་མང་ང་འདུག་ད་དེ་གའི་ཀམ་པ་ནི་འདྲ་བོ་དང་ལྷན་རྒྱས་ཚོ་གིས་ཀམ་པ་ནི་ཆེན་པོ་ཆེན་པོ་འདྲ་བོ་ནས་ང་ཚོ་གི་ཀེམ་ཌེན་ལ་འདྲ་བོ་དང་ཀི་ལཱ་སི་མེཊ་འདྲ་བོ་ནས་ཉོས་པ་ཡིན་ན་ར། ཡིན་ཡང་ཁོང་ཚོ་ལ་བོད་ཡིག་ཨིན་ཇི་གཉིས་ཀ་སླེབས་ཀྱི་མ་རེད་ད་ར། དེ་ཡང་ང་རང་སོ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 ་ལ་ཡང་ལྟ་སོ་འདྲ་བོ་ཅིག་ཆགས་བསྡད་འདུག་ར། ང་ཚོ་གི་དེབ་སླེབས་པ་རེད་ཅིག་ནས་བོད་ཡིག་གི་དེབ་དང་ཨིན་ཇི་ཡོད་རྒྱུ་ཡིན་ན་ཡིག་དཀར་ཡིན་ན་གཉིས་ཀ་ཡོད་རྒྱུ་འདྲ་བོ་ཅིག་ཉུང་ཉུང་འདྲ་བོ་ཅིག་རེད་འདུག་ར། དེ་འདྲ་འདྲ་བོ་ཅིག་ཡིན་དུས་ཙམ་པ་ལ་ཅིག་གོང་ཅིག་ཡོད་ར། ངེད་ཀྱི་ཕྱི་ལོགས་ནས་བཟོས་ཚུར་བཏང་འདྲ་བོ་བྱེད་དུས་ཙམ་པ་བཏང་ལན་ཡང་ཤོར་སོང་། ད་དེ་གའི་བཟོས་གླ་གོང་དཔེ་ཆེན་པོ་ཤོར་སོང་། དྲང་པོ་ཤོར་དཔེ་ཆེན་པོ་ཤོར་སོང་ར། ད་དེ་ཕར་ཕུད་འདྲ་བོ་ཞིག་ཡར་མར་བྱེད་དུས་ཙམ་པ་ལ་ང་ལ་རག་ཡ་ཅིག་ཡོད་ར། ང་རང་གི་འདི་ནང་ལོགས་ལ་ང་རང་གི་དུས་ཚོད་བཏང་ཅིག་འདི་རྩིས་ཡོད་མ་རེད་ད། ངེད་ཀྱི་ང་རང་གི་གླ་ཆ་དེ་རྩིས་ཡོད་མ་རེད་ད་ར། ཨ་ནི་དེ་ཕར་ཕུད་དུས་ཙམ་པ་ལ་ཅིག་རག་ཡ་འདྲ་བོ་ཅིག་ད་ཚོང་ཡིན་དུས་ཁེ་བཟང་འདྲ་བོ་ཅིག་ལག་ཆེ་བོ་ར། ཡ་ཡོད་ཉུང་ཉུང་ཡ་ཡོད་ཉུང་ཉུང་ཡོད་རེད་ད་ར། འདི་སྒང་ལ་ལྷན་རྒྱས་ཚོ་ལ་ངེད་ཀྱི་ཞུ་ཨ་མ་འདི་ཡོད་གོང་ཆེ་དྲགས་ཤག་ལབ་འདྲ་བོ་འདི་གང་ཡང་མ་རེད་ད་ར། ཨ་ནི་འདི་སྒང་ལ་ལྷན་རྒྱས་ཚོ་ཅིག་གཟིགས་པ་རེད་ཅིག་ན་སོ་རི། དེབ་10་ཡོད་རེད་བ། དེབ་10་ལབ་དུས་དེབ་གཅིག་གཅིག་ལ་སྒོར་མོ་80། ཨ་ནི་ང་ཚོ་གི་འདི་ཡང་སྒམ་ཤོག་དེ་བསྡོམས་པ་རེད་ཅིག་ཡིན་ན་ར། དེབ་གཅིག་ལ་སྒོར་མོ་80་ཡང་སླེབས་ཀྱི་ཡོད་མ་རེད་ད། ར། དེབ་གཅིག་ལ་ཕྲུ་གུ་ཆུང་ཆུང་ལ་སྒོར་མོ་80་ད་ང་ཚོ་གི་བཏང་ཐུབ་ན་དཔེ་ཡག་པོ་རེད། བཏང་དགོས་ཡ་འདྲ་བོ་ཅིག་ཡོད་རེད། དྲང་པོ་བཤད་ན་བཏང་དགོས་ཡ་འདྲ་བོ་ཅིག་ཡོད་རེད། ཨ་ནི་ངེད་ཀྱི་ད་འདི་ང་རང་གི་དེབ་ཡིན་ཙང་ངེད་ཀྱི་དཔེ་ཡག་པོ་ཡོད་རེད་ཉོ་རོགས་གནང་ལབ་ཅིག་ཡོད་རེད། ད་འདི་ཡང་ཅིག་ཆགས་བསྡད་ཤག་ད་རེད། ཡིན་ན་ཡང་དེབ་དངོས་གནས་ང་ཚོ་གི་ཕྲུ་གུ་ཆུང་ཆུང་ཚོ་ཆེད་དུ་ལ་ག་དུས་ནས་འགྲོ་སོང་གང་མང་མང་སློབ་སྦྱོང་གི་ཐད་ལ་བཏང་བ་རེད་ཅིག་ན་ཡག་པོ་འདུག་ར། དེ་འདྲའི་རོགས་ཞིག་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ངེད་ཀྱི་དེབ་འདི་གས་ཅིག་ཉོས་པ་རེད་ཅིག་ཡིན་ན་ར། ད་ལྟ་འདི་ནང་ལ་འདི་ལ་ཅིག་རྒྱབ་སྐྱོར་འདྲ་བོ་ཞིག་གནང་ནས་ཉོས་པ་རེད་ཅིག་ཡིན་ན་ཅིག་ལྷན་རྒྱས་ཚོ་ཕྲུ་གུ་ལ་ཡང་ངེད་ཀྱི་དམིགས་ཡུལ་ཁོ་ར་ཕྲུ་གུ་ལ་ཕན་ན་བསམ་ནས་ཅིག་ཟིན་ཡོད་ར། འདི་ཕར་ཆེ་ང་རང་ལ་ཡིན་ནའི་ཕན་ཐོགས་ས་ར། གང་ཡིན་ཞུས་པ་ཡིན་ན་དྲང་པོ་བཤད་ན་ངེད་ཀྱི་ང་རང་འདི་ལམ་ཁ་ཅིག་ཡོད་ར། ཕྲུ་གུ་ཆུང་ཆུང་ལ་ཡི་གེ་བསླབ་སྟངས་དང་ཐབས་ལམ་གསར་བ་འདྲ་བོ་དང་ཅིག་ག་འདྲས་འདྲ་བོ་བྱས་ནས་བསླབ་ཐུབ་ས་རེད། ག་འདྲས་ཐབས་ལམ་གསར་བ་ག་འདྲས་འདྲ་བོ་ཅིག་ང་རང་གིས་བཟོས་ཐབས་ཤེས་བྱས་འདྲ་བོ་དང་ངེད་ཀྱིས་ཅིག་བྱེད་རྒྱུ་དེ་དགེ་རྒན་གཞན་པ་ཚོ་ལ་ག་འདྲས་བྱས་ནས་ཅིག་ ལག་བསྟར་བྱེད་ཐུབ་པ་འདྲ་ཅིག་བཟོ་དགོས་ཡོད་ན་ལས་བྱེད་རོགས་ཁ་ཤས་ད་ལྟ་ང་རང་འདྲ་ཅིག་ཅིག་ཡག་པོ་ཡོད་ན་དགེ་རྒན་གཞན་པ་གིས་ལག་བསྟར་ཅིག་གནང་ཡ་འདྲ་ཅིག་ཡོད་རོགས། དེ་འདྲའི་ག་འདྲས་བྱེད་དགོས་ན་ང་རང་འདི་ལམ་ཁ་དེ་ལ་འགྲོ་འདོད་དཔེ་ཆེན་པོ་ཡོད་རོགས། ཡིན་ནའི་ད་འགྲོ་གི་ཡིན་ལབ་པ་དེ་སང་ཉིན་འགྲོ་ཡ་འདྲ་ཡོད་མ་རེད། འདི་རྒྱབ་ལོགས་ལ་ཅིག་སློབ་སྦྱོང་བྱས་ད་འདི་སྐོར་ལ་ཧ་གོ་ཡ་ལས་རོགས་ད། དཔེ་མང་པོ་འདྲ་ཅིག་ཡོད་དུས་ཙམ་པོ་ལ་ད་ང་རང་གི་གོམ་པ་ག་ལེ་ག་ལེ་འདྲ་ཅིག་བརྒྱབ་ནས་ཨ་ནི་ཅིག་ཐབས་ཤེས་འདྲ་ཅིག་ཡིན་ན་ཞུ་ཡ་ཡིན་དེ་རོ། ལྷན་རྒྱས་ཚོ་ཡིན་གཅིག་རྒྱབ་སྐྱོར་གནང་རོགས་གནང་། གལ་སྲིད་རྒྱ་གར་ནང་བཞུགས་མཁན་ཡིན་པ་ཡིན་ན་ང་ལ་ཁ་ཐུག་མངགས་བཞག་ན་འགྲིག་ས་རེད། ངེད་ཀྱིས་དེ་ལ་ང་རང་གི་WhatsApp དང་Instagram དང་Facebook ངོ་དེབ་གསུམ་ཀ་དེ་ལ་བཞག་གི་ཡིན་དེ་རོ། དེ་གའི་གསུམ་གང་རུང་ཅིག་བརྒྱུད་ནས་ང་ལ་ཅིག་འབྲེལ་བ་གནང་རོགས་གནང་། ཨ་ནི་འདི་སྒང་ལ་མངགས་རོགས་གནང་ཞུ་ཡ་ཡིན་དེ་རོ། ཨ་ནི་བཏང་གླ་འདི་སྒང་ལ་བཏང་གླ་སྒོར་མོ་60་རེད་དེ་རོ། ངེད་ཀྱི་གོང་ཚད་ཡར་མར་འདི་ལྗིད་ཁོག་རྒྱག་ཡར་མར་བཏང་གླ་འདྲ་ཅིག་རྩིས་རྒྱག་དུས་ཙམ་པ་ལ་སྒོར་མོ་60་ཏག་ཏག་ཏག་ལིང་མེད་50་ཙམ་འདྲ་ཅིག་ལིང་འདུག་དེ་རེད། ཡིན་ནའི་60་ལ་བཞག་བཞག་ཡིན། གང་ཡིན་ཞུས་པ་ཡིན་ན་ཅིག་ང་ཡང་ཡང་ཕར་འགྲོ་ས་ལུ་ག་རེ་ང་ཚོ་འདི་ནི་ཐག་རིང་པོ་འདྲ་ཅིག་ཡོད་རེད། དེ་ད་སྒོར་མོ་60་ལབ་དུས་ཙམ་པ་ལ་ཡང་སྒོར་མོ་60་ལས་མང་ང་འདྲ་ཅིག་ད་འདུག་འདྲ་ཅིག་བཏང་གླ་སྒོར་མོ་60་དེབ་ཁོ་རང་སྒོར་མོ་800་ལ་ནི་འདུག་འདྲ་ཅིག་ཡིན་ན་ཞུ་ཡ་ཡིན་དེ་རོ། ད་ཕྱི་རྒྱལ་ཁག་ལ་བཞུགས་མཁན་དང་ལྡི་ལི་ལ་བཞུགས་མཁན་ཡིན་པ་ཡིན་ན་རོ། དཔེ་བདེ་བོ་ཡོད་རེད། ཀྲིང་ཀར་ལྷན་རྒྱས་ཚང་མ་ཡིས་མཁྱེན་གྱི་རེད་བསམ། ང་ཚོ་ཕྱུ་པ་གི་བཟོ་གྲྭ་ཡོད་རེད། ཀྲིང་ཀར་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་རོ། ཁ་སང་འདི་ངེད་ལ་ང་རང་གི་ཀྲིང་ཀར་ལ་དུས་ང་རང་གི་དེབ་འདྲ་ཅིག་འཆར་གཞི་ཡོད། ཨ་ནི་ཅིག་ཕྱི་རྒྱལ་ཁག་ལ་ང་ག་དུས་ནས་ཅ་ལག་བཏང་མ་ཐུབ་ནས་ལྷག་གི་འདུག་ང་བཏང་སྟངས་ཧ་གོ་གི་མི་འདུག་སི་ལི་གུ་རི་ལ་ཅིག་འགྲོ་སྟབས་ཡང་བདེ་བོ་ཡོད་མ་རེད། ང་དགོན་པ་ནང་ལས་ཀ་བྱེད་ཀྱི་ཡོད་རེད། དེ་འདྲའི་འདྲ་ཅིག་ཞུ་དུས་ཙམ་པ་ལ་ཀྲིང་ཀར་གྱིས་ཡིན་དེ་ཡིན་དེ་འདི་འདྲའི་ཐད་ལ་ད་རོགས་པ་ལོས་བྱེད་འདྲ་ཅིག་ཨེ་འདྲ་འདྲ་ཅིག་ང་ལ་གསུངས་གནང་བྱུང་། ཨ་ནི་ཅིག་ཁོ་རང་ཚོ་གིས་རྒྱབ་སྐྱོར་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ལན་ཞུ་ཡ་ར། ཀྲིང་ཀར་གྱིས་ག་དུས་ཡིན་ན་ཡང་འདུག་འདྲ་ཅིག་ཕྱི་མ་ཕྱི་རྒྱལ་ཁག་ལ་ཅ་ལག་བཏང་ཡ་འདྲ་ཅིག་དང་ག་འདྲ་འདྲ་ཅིག་ཡོད་པ་ཡིན་ན་ཡང་ལབ་རྐྱང་བྱེད། ང་ཚོ་གིས་བཏང་དགོས་ལབ་ནི་རེད་དེ་ར། ཅིག་ག་དུས་ནས་ཨེ་འདྲ་འདྲ་ཅིག་གསུངས་བསྡད་འདུག་ང་དཔེ་དེ་ལ་ཁ་ལོ་རེད། དགའ་བོ་འདྲ་ཅིག་བྱུང་གི་འདུག་ར། ཨ་ནི་ཀྲིང་ཀར་ལ་བཀའ་དྲིན་ཆེ། ཨ་ནི་ལྷན་རྒྱས་ཕྱི་རྒྱལ་ཁག་ལ་བཞུགས་མཁན་དང་ལྡི་ལི་སྐོར་ལ་བཞུགས་མཁན་ཡིན་པ་ཡིན་ན་ཀྲིང་ཀར་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ཀྲིང་ཀར་གྱི་Instagram ཁ་བྱང་དེ་ལ་བཞག་གི་ཡིན་དེ་ར། ཨ་ནི་ཀྲིང་ཀར་ལ་DM བྱས་ནས་Instagram ཐོག་ནས་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ཕ་ནས་ང་ལ་བཞག་རོགས་བྱེད། ཀྲིང་ཀར་གྱི་གོང་ཚད་དང་དངུལ་བཏང་ཡ་དང་དེ་གའི་ཚང་མ་ཀྲིང་ཀར་གྱི་ལྷན་རྒྱས་ཚོ་ལ་དེ་བྱེད་ཀྱི་རེད་ལབ་ཞུ་ཡ་ཡིན་དེ་ར། འབྲེལ་བ་བྱེད་ཀྱི་རེད་ལབ་ཞུ་ཡ་ཡིན། ལགས་སོ། དེ་འདུག་འདྲ་ཅིག་བྱས། ད་ངས་མཐའ་མ་དེ་ལ་ལྷན་རྒྱས་ཚོ་ལ་དེབ་དེ་བཟོས་དུས་ཙམ་པ་ང་རང་ལ་དཀའ་ལས་འདྲ་ཅིག་ག་རེ་འཕྲད་ཞུས་པ་ཡིན་ན་ད་གིན་འོ་དེ་རེད་དོ་ར། ཅིག་དག་ཆ་དང་ཚིག་དེ་ཚོ་ཅིག་ཏག་ཏག་འདྲ་ཅིག་དགོས་ཡོད་དུས་ཙམ་པ་དེ་གའི་གཅིག་ལ་ཚིག་མཛོད་གཅིག་ནང་འདི་ཡོད་ན་ཕ་གི་དེ་ལ་འདི་འདུག་ད་གཉིས་ཀ་ནང་ལ་ཚང་མ་གི་འགྲིག་བསྡད་རྒྱུ་ག་རེ་འདུག་ལབ་འགྲོ། ད་དེ་གའི་ཚང་མ་ཡར་མར་འགྲོ་ཅིག་ད་བཟོས་དུས་ཙམ་པ་ལ་ཡང་རེད་དོ་ར། ངེད་ཀྱིས་ད་ང་དཔེ་འདི་སྒང་ལ་ཀམ་པུ་ཊར་ཐད་ལ་སློབ་སྦྱོང་བྱེད་རྒྱུ་འདྲ་ཅིག་མ་རེད་ར། ཡིན་ནའི་ང་རང་གིས་སྦྱང་སྦྱང་སོ་སོ་གི་བརྩོན་འགྲུས་འདྲ་ཅིག་སྦྱང་སྦྱང་སྦྱང་བྱས་ནས་ཏིས་ཅིག་ཡར་ཤེས་རྒྱུ་འདྲ་ཅིག་ཡིན་དུས་ཅིག་པར་ཆས་པར་གྱི་དེ་resolution འདྲ་དེ་ཡག་ཤོས་དེ་ག་འདྲས་བཞག་འོ་འདུག་པར་འདི་ལ་ཚོན་ཁྲ་ག་རེ་ལེན་པོ་ཡོད་ས་རེད་ལབ་བརྗོད་རོགས། འདི་གའི་ཚང་མ་འདྲ་ཅིག་ལྟ་དུས་ང་རང་སློབ་སྦྱོང་ཡང་མང་པོ་ཅིག་ཤེས་སོང་། ཨ་ནི་འདི་མཉམ་དུ་ལ་ཅིག་ནོར་འཁྲུལ་འདྲ་ཅིག་ཡོད་རོགས། དེ་གའི་ཤོར་དུས་ཙམ་པོ་ལ་ཡང་གདོང་ལེན་ག་འདྲ་བྱེད་དགོས་རེད་ལབ་བརྗོད་དེ་དཀྱིལ་མ་ལ་སེམས་ཤུགས་ཆག་མཁན་འདྲ་དཔེ་བྱས་སོང་ར། ག་ཞུ་བ་ནི་ད་ངེད་ཀྱིས་བཟོས་ནི་བཟོས་ཚར་ཡིན། ཡིན་ན་ཡང་ད་སྟོན་དུས་ཙམ་པོ་ལ་ཡང་འགྲོ་སོང་གི་ཆ་ནས་ག་འདྲ་ཆགས་འགྲོ་ཡོད་ན་ལབ་འདྲ་ཅིག་ཡོད་རོགས། དེ་གའི་ཚང་མ་འདྲ་ཆགས་ལན་ཞུ་ཡ་ཡིན་ད་ར། ནས་ད་ང་འདི་བརྒྱུད་རིམ་འདི་ལ་ང་རང་ག་རེ་ཧ་གོ་སླ་བ་རེད་ཅེ་ན། དེབ་འདི་དུ་སྟོན་པ་འདི་གི་ངེད་ཀྱི་སྟོན་པ་གཅིག་པུ་གཅིག་གིས་འགྲིག་གོ་མ་རེད་ལབ་བརྗོད་ར། ངེད་ཀྱི་ད་སྒོར་མོ་800་རྒྱག་པའི་དེ་ད་རྗེས་ལ་ཧ་གོ་ར། ང་རང་གི་ཁ་ཅིག་ལབ་པ་རེད་ཅེ་ན་དང་པོ་དེབ་ཁོ་རང་གི་གོང་ཚད་ག་ཚོད་ཡིན་པ་དེ་ཧ་གོ་དགོས་ཡོད་ར། ད་དེབ་སྒོར་མོ་800་ལ་ཐག་ཆོད་དུས་ཙམ་པོ་ལ་ངས་ག་རེ་བསམ་ཞུས་པ་ཡིན་ན། ད་ལྷན་རྒྱས་ཚོ་ལ་ཡང་འདི་ནང་ལོགས་ལ་རོལ་ཆེན་པོ་ཅིག་ཡོད་རེད་ར། འདི་ནང་ལོགས་ལ་ཡང་བྲིས་བཞག་ཡོད་རེད་ར། ངེད་ཀྱི་ང་རང་གི་དེབ་ག་ཚོད་བཏོན་ཡོད་པ་ཅིག་ཡོད་ར། འདི་དེབ་དེ་ཆ་ཚང་ཅིག་ད་ལྟ་འདི་ཨེ་ཌི་ཤན་དང་པོ་ཅིག་ཡོད་ར། དང་པོ་དེ་ནང་ལོགས་ལ་ངས་ག་ཚོད་བཏོན་ཡོད་པ་དེ་ཆ་ཚང་འདྲ་བོ་ཅིག་དྲན་ཚར་བ་རེད་ཅེ་ན། དེབ་དེ་ནི་ངེད་ཀྱི་ཅིག་བཟོ་གླ་དེ་ཕར་ཕུད་ནས་རེད་ར། ང་རང་གི་གླ་ཆ་དེ་བརྩི་དགོས་མ་རེད། ད་དེབ་ཁོ་རང་གི་བཟོ་གླ་ཅིག་ཡོད་ར། དེ་གཅིག་པུ་ཅིག་ཕར་ཕུད་ནས་ང་ལ་ད་ག་ཚོད་ཚུར་བྱུང་ཡོད་པ་ཡིན་ན་འདི་གི་བརྒྱ་ཆ་10་ངེད་ཀྱི་ཚོགས་པ་ཅིག་ལ་རེད་ར། ཅིག་དངོས་གནས་རོགས་པ་དགོས་ཡོད་ས་གི་ཚོགས་པ་ཅིག་ཡོད་ར། འདི་ལ་ང་ཚོ་ཚང་མ་གི་ཚབ་འདྲ་བོ་ཞིག་བྱས་ནས་ངེད་ཀྱི་འདི་ལ་ཞལ་འདེབས་རྒྱག་ཡ་འདྲ་བོ་ཞིག་བྱས་ཡིན། འདི་ངས་འདི་ནང་ལ་བྲིས་ཡོད་ར། ལྷན་རྒྱས་ཚོ་གི་རྗེས་ལ་ཧ་གོ་རེད་ར། ད་འདི་ངེད་ཀྱི་ང་ཞུ་ཅིག་ཡོད་མདོག་མདོག་བྱས་ནས་སྤྲད་ཡ་འདྲ་བོ་ཞིག་མ་རེད་ར། ང་ཅིག་ཧ་གོ་མ་སོང་། ད་འདི་ཁྱེད་ཚོ་ལབ་ན་ད་ཁྱེད་ཚོ་འདྲ་བོ་ཞིག་འདུག་ར། ཡིན་ནའི་སོ་སོ་ག་དུས་ཡིན་ན་ཡང་ཅིག་ག་ཚོད་སོ་སོ་ལ་བྱུང་བ་རེད་ཅེ་ན་ཡང་ཅིག་རོགས་པ་བྱེད་ཡ་འདྲ་བོ་ད་དེ་འདྲ་འདྲ་བོ་ཅིག་ཕར་ལ་ཅིག་ཕར་ལ་ཕྱིན་ན་ཚུར་བྱུང་། ཚུར་ཕྱིན་ན་ཕར་བྱུང་ལབ་འདྲ་བོ་ཅིག་ཡོད་ར། འདི་ག་དུས་ནས་འགྲོ་བསྡད་ཡོད་ར། ང་རང་ཡིན་པ་ནས་ཅིག་ཕན་དངུལ་འདི་ནི་ཕར་མི་གཞན་པ་ལ་ཕན་ཐོགས་ན་ཡང་ཅིག་དཔེ་ཡག་པོ་བྱུང་ས་རེད་འགྲོ་བསམ་དམིགས་ཡུལ་དེ་འདྲའི་འདྲ་བོ་ཅིག་ཡང་ཟིན་ཡིན་ནན་ཞུ་ཡ་ཡིན་འདུག་ར། དེབ་འདི་བརྒྱུད་ནས་ང་ཚོ་གི་ཡི་གེ་སློབ་སྦྱོང་དང་འབྲེལ་བ་ཡོད་པ་གཅིག་པུ་ཞིག་མ་ཟད་སྤྱི་ཚོགས་ཐད་ལ་ཅིག་ང་ཚོ་གི་གོམ་པ་ད་ངེད་ཀྱི་དེ་འདྲའི་འདྲ་བོ་ཅིག་སྒང་ལ་རེད་འདུག་ར། སྤྱི་ཚོགས་ཞབས་ཞུ་ལ་འོ་ར་དེ་འདྲའི་འདྲ་བོ་ཅིག་སྒང་ལ་གོམ་པ་དང་པོ་འདྲ་བོ་ཅིག་རྒྱབ་ཀྱི་ཡོད། ལྷན་རྒྱས་ཚོ་གིས་ཡིན་གཅིག་རྒྱབ་སྐྱོར་གནང་རོགས་གནང་ལན་ཞུ་ཡ་ཡིན། ལགས་སོ། ད་འདི་ག་རང་ཙམ་ཡིན། ལྷན་རྒྱས་ཚོ་དགོངས་པ་ཚོ་སྐད་ཆ་རིང་པོ་འདྲ་བོ་ཆགས་སོང་། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ཡི་བརྙན་ཐུང་འདི་བར་དུ་གཟིགས་བཞུགས་ཡོད་ན་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་དེབ་My 10 Preschool Book ར་ངའི་སྔོན་འགྲོ་དེབ་10་འདི་མངགས་རོགས་གནང་ཞུ་ཡ་ཡིན་ར། གང་མང་མང་ སྔ་དྲོ་ན་གང་མགྱོགས་མགྱོགས་དྲིམ་བཅུག་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ར་ལགས་སོ། ཨ་ནི་དེ་རང་ཙམ་ཡིན། ལྷན་རྒྱས་ཚོ་བརྙན་ཐུང་འདི་བར་དུ་གཟིགས་ཞུས་ཡོད་ན་བཀའ་དྲིན་ཆེ། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་།